བཀྲ་ཤིས་བདེ་ལེགས། དེ་ནི་ང་ཚོའི་བཙལ་འབྲས་དེ་དེའི་ནང་ལོགས་བཙལ་ཚར་གི་རེད་བ། བཙལ་ཚར་བ་དང་བཙལ་འབྲས་དེ། ད་ལྟ་འདུག་སེ་ལྟ་བ་ཡིན་ན་འདི་དགེ་སློང་ལབ་ཡ་གཅིག་མ་ཞིག་མཐོང་གི་མི་འདུག་ཨ། དེ་ནི་གཞན་པ་དགེ་སློང་དེ་དགེ་སློང་གཞན་པ་དེ་ཚོན་ཁྲ་མེད་རྒྱུ་ཆགས་བསྡད་འདུག་ཨ། དེ་ནི་ཁྱེད་རང་གིས་ག་རེ་བཟོས་ཡོད་རེད་ཟེར་ན། ད་ལྟ་ཚོན་ཁྲ་མེད་རྒྱུ་དེ་གི་དེ་ཚོན་ཁྲ་ཡོད་རྒྱུ་བཟོས་ཡོད་རེད་ད། ཚོན་ཁྲ་ཡོད་རྒྱུ་བཟོས་པ་ཡིན་ན་མཐོང་བདེ་པོ་འདུག་ཨ། ཁོ་བཙལ་ཚར་རྒྱུ་དེ་གི་དེ་མཐོང་བདེ་པོ་འདུག་ཨ། བཙལ་འབྲས་དེ་གི་དེ་མཐོང་ན་མཐོང་བདེ་པོ་འདུག་ཨ། བྱས་ཙང་ང་ཚོ་དེ་ཚོན་ཁྲ་ཡོད་རྒྱུ་ག་འདྲ་བཟོ་དགོས་རེད་ལབ་པ་ཡིན་ན། དེ་ནི་རྐང་དེ་ལ་འགྲོ། འཁོར་ལོ་གཉིས་ཡོད་ས་ཅིག་དེའི་སྒང་ལ་མནན། དེ་ནི་འདི་ལ་འདུག་ཨ། འདིའི་སྒང་ལ་མནན། དེ་ནི་ངས་སེར་པོ་འདེམས་བཞག་པ་ར། འདིའི་སྒང་ལ་མནན། དེ་ནི་འདིའི་སྒང་ལ་མནན། དེ་ནི་འདིའི་སྒང་ལ་མནན། དེ་ནི་སེར་པོ་སླེབས་སོང་ཨ། དེ་མཐོང་གི་དེ། འོ་འདུག་སེ་བྱས་པ་ན་སོ་སོ་གི་བཙལ་འབྲས་དེ་ཚོན་ཁྲ་ཡོད་རྒྱུ་བཟོ་དགོས་ཀྱི་ཡོད་ན། ཨ་ནི་བཟོ་སྟངས་དེ་འདི་འདྲ་འདྲ་བོ་རེད། ཐུགས་རྗེ་ཆེ།